ཡ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་འདི་ཅིག་མདོར་བསྡུས་པོ་ཐོག་ནས་ཨ་ནི་སྐད་ཆ་མང་པོ་བཤད་མ་དགོས་པ་བྱས། ཨ་ནི་ཉེ་ཆར་གྱི་ད་ང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡང་བཀའ་མོལ་གནང་རྒྱུ་ཁ་ཤས་ཅིག་སྐོར་ལ་ཨ་ནི་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་འདིའི་ཐོག་ལ་མི་མང་པོ་ཅིག་གིས་བཤད་ད་བཤད་བཞག་རོ། ཡིན་ནའི་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དེ་རིང་ང་ཅིག་མི་མང་ལ་རོ། ང་རང་གི་བསམ་ཚུལ་ཨ་ནི་དམིགས་བསལ་གྱི་དབུས་གཙང་མི་མང་ལ་ཨ་ནི་ང་རང་གི་བསམ་ཚུལ་ཅིག་ཞུ་འདོད་བྱུང་སོང་རོ། འདི་ཡིན་དུས་ཙམ་པ་ལ་དེ་རིང་འདི་དངོས་གནས་ཁོ་རང་དཀོན་མཆོག་དཔང་སོང་། རྒྱལ་བ་རིན་པོ་ཆེ་མདུན་ལ་བཞག་ནས་རོ། ང་དེ་འདྲས་ཅིག་མ་དགའ་ནས་བཤད་པ་དང་དེ་འདྲ་རྩ་བ་ཉིད་ནས་མེད་རོ། སྐད་ཆ་འདི་དེ་རིང་སྐད་ཆ་འདི་དངོས་གནས་ཁོ་རང་བོད་པ་ཅིག་ཡིན་པའི་ཆ་ནས་མི་རིགས་ཅིག་གི་འཐབ་རྩོད་རོ། ཨ་ནི་རྒྱལ་ཁབ་ཅིག་གི་འཐབ་རྩོད་དང་མི་རིགས་ཅིག་གི་འཐབ་རྩོད་བྱེད་རོ། སངས་རྒྱས་བསྟན་པའི་དོན་དག་ལ་ཨ་ནི་ཅིག་ག་ལབ་དགོས་རེད། དེ་རིང་འདི་ཀུན་སློང་དྭངས་མའི་གི་ཐོག་ནས་ཨ་ནི་སྐད་ཆ་འདི་ད་དེ་ནི་མ་བཤད་ཀྱི་ཡིན་རོ། ཨ་ནི་འདི་དང་མཉམ་དུ་ལ་ད་ལྟ་སྤྱི་བཏང་གི་ང་ཁ་སང་ང་རང་གི་འཆར་གཞི་གི་ཆ་ནས་ཡིན་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་ཅིག་དེ་ཨ་མ་ཐུག་ག་སླེབས་ཡིན་རོ། བལ་ཡུལ་ལ་ཨ་ནི་ཆབ་སྲིད་ཀྱི་རིགས་དེ་ཚོ་ཞེ་དྲག་ཅིག་འདི་ག་ལ། ད་ལྟ་དེ་བལ་ཡུལ་སླེབས་པའི་ཚེ་ལ་ཨ་ནི་ངའི་ཆབ་སྲིད་དང་དེ་འདྲའི་སྐོར་ལ་ཞེ་དྲག་མ་བཤད་ན་བསམ་བསམ་འདྲ་བོ་ཅིག་ང་རང་གི་བཤད་ཡས་ཀྱི་འདོད་པ་ཅི་ཡང་མེད། དངོས་གནས་ལ་བཤད་ཡས་ཀྱི་འདོད་པ་འདྲ་བོ་དང་ལབ་དགོས་ར་ཅི་ཡང་མེད། ད་ཡིན་ནའི་ཅིག་སོ་སོ་གི་སྒེར་གྱི་དོན་དག་ཆུང་ཆུང་ཅིག་ལ་བསམ་བློ་བཏང་ནས་རོ། སྒེར་གྱི་དོན་དག་རོ། ད་ང་རང་ཨ་མ་ཐུག་ཡས་དེ། འདི་ཡིན་དུས་ཙམ་པ་སྒེར་གྱི་དོན་དག་ཆུང་ཆུང་དེ་འདྲས་ཅིག་ལ་བལྟས་ནས་ཨ་ནི་ཡང་སྤྱི་པ་ལ་ག་རེ་ཆགས་ཀྱི་ཡོད་ན་གནད་འགག་ཆེན་པོ་ག་རེ་ག་རེ་ཆགས་ཀྱི་ཡོད་པ་རོ། དེ་ཚོ་ཚང་མ་ལ་ཡང་ཅིག་ལྷོད་ཡངས་ཤོར་བ་ར་ཅིག་ཡིན་ན་འདི་ང་ཚོ་ཚང་མའི་གི་གྱོང་རེད་བསམ་ནས་ཡང་སེམས་པ་ནང་ལོགས་ལ་དེ་འདྲས་ཀྱི་ལྗིད་ཁོག་ཅིག་སླེབས་ཀྱི་འདུག་འགན་འདྲ་བོ་ཅིག་སླེབས་ཀྱི་འདུག་རོ། ཡ་འདི་ཡིན་དུས་ཙམ་པ་ད་དེ་རིང་དམིགས་སུ་བཀར་ནས་ང་ནི་ཉེ་ཆར་སྲིད་སྐྱོང་བདམས་ཐོན་གྱི་སྲིད་སྐྱོང་ད་ང་ཚོ་ག་ལབ་དགོས་རེད། སྤེན་པ་ཚེ་རིང་ལགས་ཁ་སང་གནམ་ཐང་ནས་ད་ང་ཚོ་མཉམ་དུ་འདྲ་བོ་ཅིག་ཆགས་སོང་བ། ཡིན་ནའི་སྐད་ཆ་དྲི་ཡ་དང་དེ་འདྲའི་འདི་ཆགས་མ་སོང་། ག་ལབ་དགོས་རེད། སྐད་ཆ་དྲི་ཡ་དང་དེ་འདྲའི་གི་གོ་སྐབས་རག་མ་སོང་རོ། ང་རང་གི་བྲེལ་བ་འདྲ་བོ་ཆགས། འདི་ག་ལ་འཆར་གཞི་མེད་པ་ཅིག་ག་ལ་སླེབས་རོ། འདི་ཡིན་དུས་ཙམ་པ་ལ་དེ་འདྲའི་བྲེལ་བ་ཆགས་མ་སོང་། ད་ངེད་ཀྱི་དེ་བལ་ཡུལ་ལ་དྲ་རྒྱ་དེ་གི་ཏོག་ཙམ་ཅིག་དཀའ་ངལ་འཕྲད་ཀྱི་འདུག་བ། དེ་ཡིན་དུས་ངེད་ཀྱི་དྲ་རྒྱ་དེ་གི་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་དེ་ངེད་ཀྱི་བསམ་ཚུལ་ཅིག་ཞུས་ཆོག་པ་བྱེད་རོ། འདི་བསམ་ཚུལ་དེ་གང་མང་མང་ཅིག་ཁྱབ་ཐུབ་པ་ར་ཅིག་ཡིན་ན་ཨ་ནི་ཡང་མི་མང་ཚང་མས་ཀྱི་བསམ་ཚུལ་ཅིག་འདི་བྱེད་ཡ་ཡོད་རེད་བ། ང་ཚོ་བསམ་ཚུལ་བསྡུ་རུབ་བྱས་ནས་བསམ་ཚུལ་ཕར་ཚུར་བརྗེ་ལེན་བྱས་ནས་རེད་བ། སྐད་ཆ་ཅིག་བཤད་ས་ཡོད་རེད་བསམ་བསམ་འདྲ་བོ་ཅིག་དང་། དེ་འདྲའི་འདྲ་བོ་ཅིག་གི་བསམ་བློ་བཏང་ནས་ལ་ངས་དེ་རིང་འདི་མ་སྐད་བཤད་ཀྱི་ཡོད་རེད་བ། ད་དེ་ཡིན་དུས་ཙམ་པ་ལ། གསན་གྱི་འདུག་པས་ཚང་མ། ཇི་ཙམ་དེ་ངས་བསམ་བྱུང་ས་ཉེན་ཁ་ཡོད་སྲིད་ས། ད་སྤྱི་བཏང་གི་ང་ད་ལྟ་དེ་ཉིན་གུང་ད་ཁྱུག་ཙམ་རིང་ག་མ་ཅིག་སླེབས། དེ་ལ་ཏོག་ཙམ་ཅིག་ལས་ཀ་ཏོག་ཙམ་ཡོད་རེད་བ། དེ་དང་མཉམ་དུ་ལ་ངས་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ལབ་ན། སྤྱི་བཏང་གི་སྲིད་སྐྱོང་། ད་ལྟ་ཁྱེད་རང་ཨ་མ་ཐུག་སོང་ས་རེད། ང་དེ་ཁང་པ་ཅིག་གླ་ནས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ། ད་སྐད་ཆ་དེ་འགོ་བཙུགས། ད་དེ་བ་བྱས་ནས་འགོ་བཙུགས་ན་ཏག་ཏག་འདྲ་བོ་བྱེད་ས་རེད་བསམ་བསམ་འདྲ་བོ་ཅིག་ཡོད། ངེད་ཀྱི་འདི་བསྡད་ས་དེ་ཡག་པོ་ཅིག་བཟོས་རོགས། ཨ་ནི་ང་ཚོ་སྐད་ཆ་དེ་འགོ་བཙུགས་མ་རེད། གཙོ་ཆེ་ཤོས་དེ་ངས་ག་རེ་བསམ་སོང་ལབ་ན། སྐད་ཆ་དེ་ཨེ་འདྲ་བྱས་ནས་འགོ་བཙུགས་ཡ་རེད། ངེད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མ་ཐུབ་པ་ཅིག་དང་སེམས་པ་ནང་ལོགས་ལ་ད་དེ་ཅིག་ཏག་ཏག་ཅིག་རྒྱབ་སྐྱོར་བྱེད་མ་ཐུབ་པ་འདྲ་བོ་ཅིག་དང་། ད་ལྟ་བར་དུ་ངེད་ཀྱིས་དེ་ལ་ཅིག་ལངས་བསྡད་ཡ་དེ། གཙོ་བོ་ཆེ་ཤོས་དེ་ངས་སྲིད་སྐྱོང་དེ་ཅིག་ག་ལབ་དགོས་རེད། ཁ་རི་ཁ་ཐུག་ཞེ་པོ་ཅིག་དང་། བསམ་བློ་ཞེ་དྲག་མ་བཏང་ནས་ཨ་ནི་གང་བྱུང་མང་བྱུང་བཤད་བསྡད་མཁན་འདྲ་བོ་ཅིག་ངས་མཐོང་གི་ཡོད། ནམ་རྒྱུན་ནས་ང་རང་མཐོང་གི་ཡོད་རེད་བ་ཡ། བདམས་ཐོན་གྱི་སྲིད་སྐྱོང་ད་ལྟ། འདི་ཡིན་དུས་ཙམ་པ་ལ། ལས་ཀ་རྗེས་མ་ཞེད་སྣང་ཚ་བོ་ཅིག་བྱེད་སྲིད་ཀྱི་རེད་བསམ་བསམ་འདྲ་བོ་ཅིག་ད་ད་ལྟ་གི་རྩིས་གཞི་དེ་ལ་ཡིན་པ་ར་ཅིག་ཡིན་ན། ཨ་ནི་དངོས་གནས་ཁོ་རང་བསམ་ཡུལ་ལས་འདས་པ་རེད་བ། སེམས་ནས་བསམ་ན་ཁ་ནས་འདོན་མ་ཐུབ་པ་རེད་བ། འདོན་ཡ་ལ་ཅིག་འཚེར་སྣང་སྐྱེ་ཡ། དེ་འདྲའི་གི་ཨ་ནི་སྐད་ཆ་ཅིག་ད་སྲིད་སྐྱོང་གིས་ད་རེས་ཁ་སང་བཤད་ཡོང་གི་འདུག་བ། དཔེར་ན་འདྲ་བོ་ཅིག་ཡིན་ན། ད་ང་ཚོ་རྒྱ་གར་ལ་བསྡད་ནས་ཨ་ནི་བོད་ལ་ཨ་ནི་ཅིག་བི་ཟ་ཞུས། བོད་ལ་ཅིག་འགྲོ་གི་ཡིན་ལབ་པ་ར་ཅིག་ཡིན་ན། ཨ་ནི་ང་ཚོ་བོད་པ་མ་ཡིན་པའི་ཁྱབ་ཅིག་མ་ཡིན་པ་འདྲ་བོ་ཅིག་དང་། འདི་གི་ཁྱབ་ཁོངས་མ་ཡིན་པ་འདྲ་བོ་ཅིག་ལ་ཨ་ནི་ངོས་འཛིན་བྱེད་བསྡད་མཁན་གྱི་སྲིད་སྐྱོང་། དངོས་གནས་ཁོ་རང་བསམ་ཤེས་ཆུང་ཆུང་རེད་བ། ཨ་ནི་ཅིག་ག་ལབ་དགོས་རེད་ད། ད་སློབ་སྦྱོང་མེད་སྐྱོ་ཟེར་ན་ཡང་མ་འགྲིག་ད་སློབ་སྦྱོང་མེད་སྐྱོ་ལབ་ན་ཡང་ད་རྣམ་དཔྱོད་མེད་སྐྱོ་འདྲ་བོ་ཅིག་རེད་འདུག་བ། དྲང་པོ་ལབ། མཐོང་རྒྱ་ཐོས་རྒྱ་ཞེ་དྲག་མེད་སྐྱོ་རེད་བ། ཆུང་ཆུང་ཆེན་པོ་མ་བཟོས་ཟེར། ད་ང་ཆུང་ཆུང་འདི་ཚོ་ཆེན་པོ་བཟོ་གི་མེད་ད། འདི་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་སོ་སོ། ངེད་ཀྱིས་ད་རིང་བཤད་ཡ་དེ་སྲིད་སྐྱོང་གི་ནོར་འཁྲུལ་ད་བཤད་བཤད་པ་རེད། ད་ལྟ་བར་དུ་ནོར་འཁྲུལ་རྐྱང་རྐྱང་མང་པོ་ཅིག་ནོར་འཁྲུལ་མང་པོ་ཅིག་ད་ཁ་དོན་ཚར་རེད་བ། ད་འདི་ཁོ་རང་གི་གོམས་གཤིས་འདྲ་བོ་ཅིག་ཡིན་པ་ཅིག་ད་རིང་འདི་ཡང་ནོར་འཁྲུལ་གྲས་ལ་ངོས་འཛིན་བྱེད་ཀྱི་མེད་ད། ད་རིང་འདི་སྲིད་སྐྱོང་གིས་རྐང་བཙུགས་ནས་ད། ནམ་རྒྱུན་ང་ཚོ་ནོར་འཁྲུལ་མང་པོ་ཁ་ནོར་ཡ་དང་དེ་ཚོ་ནོར་འཁྲུལ་མང་པོ་ཤོར། འདི་ངས་100%ཡིན་རོ། ངས་འདི་ཆུང་ཆུང་དེ་ཆེན་པོ་བཟོས་མེད། ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བོད་པའི་གི་མི་མང་འདི་ཏག་ཏག་བསྡད་ཅིག་སྲིད་སྐྱོང་བརྗེ་པོ་རྒྱག་འགྲོ་གི་རེད། ལོ་ལྔ་ལྔ་ལ་སྲིད་སྐྱོང་བརྗེ་པོ་རྒྱག་འགྲོ་གི་རེད། ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བོད་པ་འདི་ང་ཚོའི་གི་འཐབ་རྩོད་འདི་དང་ང་ཚོའི་གི་མི་རིགས་འདི་གི་ད་འཐབ་རྩོད་འདི་རོ། འདི་ཁ་ཐུག་བསྡད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རོ། འདི་ཡིན་དུས་ཙམ་པ་ལ་ད་རིང་འདི་བཤད་དེ་སྲིད་སྐྱོང་གི་བཤད་ཚང་མ་བཤད་ཚར། ཁོ་བེད་སྤྱོད་བཏང་མཁན་ཡིན་ན་བཏང་ཐུབ་ཆོག་ཆོག་ཡོད་རེད་རོ། བེད་སྤྱོད་ག་བ་ལ་བཏང་གི་ཡིན་ན་བཏང་ཆོག་ཆོག་ཡོད་རེད་རོ། ཡིན་ནའི་ང་རང་ཚོ་གི་མི་མང་ཡིན་པའི་ཆ་ནས་རོ། ང་མི་མང་ཅིག་ཡིན་པའི་ཆ་ནས། ང་དང་ང་འདྲ་བ་མི་མང་པོ་ཅིག་ཡོད་པའི་ཆ་ནས་རོ། ང་ཚོ་གི་བསམ་བློ་མཐུན་ཏེ། ང་ཚོ་མི་མང་འདི་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་སྲིད་སྐྱོང་ག་བ་ལ་འགྲོ་ཡོད་ན་འགྲོ། མི་མང་འདི་ཏག་ཏག་བསྡད་ཡོད་ལབ་ཡ་འདི་ད་རིང་བཤད་དགོས་ཡ་རྒྱུ་མཚན་གཙོ་བོ་དེ་འདི་ཡིན་རོ། ཨ་ནི་ཁྱེད་རང་ཚོ་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། ད་ལྟ་བསྟན་འཛིན་ཡེ་ཤེས་ལབ། ད་ངས་ལོ་རྒྱུས་ཅིག་བཤད་རོ། བསྟན་འཛིན་ཡེ་ཤེས་རོ། འོས་བསྡུ་སྐབས་ལ་ད་ང་ཚོ་སྐད་བཤད་དཀྲུག་ཤིང་མང་པོ་རྒྱག་གི་འདུག་རོ། ཁོ་དབུས་གཙང་གི་ཞབས་འདྲེན་རེད་རོ། ཁོ་དབུས་གཙང་ཡིན་ལབ་ནས་ཁོ་གི་ཞབས་འདྲེན་མང་པོ་ཞུས་ཡོད་རེད་རོ། དབུས་གཙང་ནང་ལོགས་ལ་དཀྲུག་ཤིང་རྒྱག་གི་ཡོད་རེད་ལབ་མཁན་མང་པོ་བྱུང་ཡོད་རོ། ལབ་མཁན་མང་པོ་བྱུང་ཡོད། ད་འདི་ལབ་ས་ལ་ངས་ལྟ་གི་མེད། དོ་སྣང་བྱེད་ཀྱི་མེད། ག་ཅི་ལབ་ན་ཁོ་རང་ཚོ་གི་ཨ་ནི་གནས་ཚད་མ་འདང་བ། ཀླད་པ་གི་བསམ་བློ་དེ་མ་འདང་བའི་གི་དེ་འདྲའི་ནོར་འཁྲུལ་ཅིག་རེད་བསམ་ནས་ངས་ཀྱི་དེ་ནོར་འཁྲུལ་ཅིག་ལ་ངོས་ལེན་བྱས་ནས་བཞག་ཡོད། ངའི་སེམས་པ་གཏིང་ལ་ང་རང་བསྒྱུར་བཅོས་བཏང་དགོས་ཡ་ཡང་མེད། ངའི་གི་སེམས་པ་གཏིང་དེ་ཨ་ནི་གང་ཟག་གང་ཟག་ཚོད་མི་ཐིག་ལབ་རེད་བ། གང་ཟག་གཞན་པ་ཅིག་གིས་ག་རེ་བསམ་གྱི་ཡོད་དེ་གང་ཟག་ཅིག་གིས་ཚོད་ཐིག་གི་མ་རེད། དེ་ཡིན་དུས་ཙམ་པ་ཁོང་ཚོ་ཚོད་དཔག་རྒྱག་རྒྱུ་རེད་བ། ཚོད་དཔག་རྒྱག་རྒྱུ་དེ་ལ་ག་དུས་ཡིན་ན་བརྟན་པོ་ཅིག་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་རིང་དམིགས་བསལ་གྱི་ལོ་རྒྱུས་ཀྱི་ཐོག་ནས་རེད་བ། འཛམ་བུ་གླིང་གི་སྡིངས་ཆ་འདི་གི་སྒང་ལ་བོད་མི་མང་འདི་ལོ་རྒྱུས་ཀྱི་ཐོག་ནས་ཏག་ཏག་བསྡད་དགོས་ཡ་ཅིག་དཔེ་གལ་ཆེན་པོ་རེད་རོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ཉེན་ཁ་ཅིག་ག་རེ་མཐོང་གི་ཡོད་རེད་ལབ་ན། མདོ་སྨད་ནས་ཨ་མདོ། མདོ་སྨད་ནས་ཨ་ནི་ལྷ་ས་འགྲོ་ན་བོད་ལ་འགྲོ་གི་ཡིན་ལབ་ཀྱི་ཡོད་རེད། ཨ་ནི་ཁམས་ངོས་ཕྱོགས་ནས་བོད་ལ་འགྲོ་ན་ཨ་ནི་མ་རེད། ལྷ་ས་ལ་འགྲོ་ན་བོད་ལ་འགྲོ་གི་ཡིན་ལབ་ཀྱི་ཡོད་རེད། འདི་ནང་བཞིན་གྱི་ཨ་ནི་མངའ་རིས་ནས་མར་རེད་བ། ལྷ་ས་ལ་འགྲོ་ན་བོད་ལ་འགྲོ་གི་ཡིན་ལབ་ཀྱི་ཡོད་རེད། དེ་འདྲའི་ལབ་དུས་ཙམ་པ་ལ་ད་ཁོ་རང་ཚོ་གཞི་གྲུབ་ཡོང་གི་ཡོད་རེད། བོད་པའི་གི་ཁྱབ་ཁོངས་མིན་པ་འདྲ་བོ་ཆགས་གཞི་གྲུབ་ཀྱི་ཡོད་རེད། ལབ་དུས་ཙམ་པ་ལ་དངོས་གནས་ཁོ་རང་འདི་གཅིག་དབུས་གཙང་མི་མང་ལ་མགོ་སྐོར་བཏང་ཡ་འདྲ་བོ་ཅིག་དང་། ང་དབུས་གཙང་ཅིག་ཡིན་པའི་ཆ་ནས་རོ། དབུས་གཙང་མི་མང་ལ་མགོ་སྐོར་བཏང་ཡ་ཅིག་དང་། ང་ཚོའི་བཙན་བྱོལ་གྱི་ཆབ་སྲིད་འདི་གཅིག་པོ་གཅིག་ལ་བལྟ་ནས་རོ། དབུས་གཙང་མང་ང་ཡོད་དུས་ཙམ་པ་ལ་འདི་ཁོ་རང་ལ་ཅིག་ཨ་ནི་སྤེན་པ་ཚེ་རིང་སྲིད་སྐྱོང་གི་མ་འོངས་པ་ལ་ཡང་འོས་ཤོག་ཐོབ་ཡ་རང་གི་ཆེད་དུ་བཤད་ཤག་བསམ་ཡ་འདྲ་བོ་ཅིག་འདི་ངེས་པ་འདྲ་བོ་ཅིག་རྙེད་ཡོང་གི་འདུག་དྲང་པོ་ལབ་དགོས། སེམས་པ་ནང་ལོགས་ལ་ང་རང་དེ་འདྲའི་འདྲ་བོ་ཅིག་ཚོར་བ་སླེབས་སོང་། ཨ་ཙི་རྐུབ་བཀྱག་འདི་གི་དོན་དག་ལ་དེ་འདྲའི་བཤད་སོང་བ་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། སེམས་པ་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་རེད་བ། དེ་འདྲ་ཡིན་ན་དེ་འདྲའི་ང་ཚོའི་གི་མགོ་ལ་བསྡད་མཁན་བོད་བསྟན་པ་ཆབ་སྲིད་དང་རྒྱལ་བ་རིན་པོ་ཆེ་གི་དཀའ་ལས་བརྒྱབ་བཞག་པའི་གི་གཞུང་འདི། འཛིན་སྐྱོང་བྱེད་བསྡད་མཁན་མི་འདི་རྐུབ་བཀྱག་ཅིག་གི་དོན་དག་ལ་ཨ་ནི་དེ་འདྲའི་མང་པོ་ཅིག་ཤེས་ཀྱི་ཡོད་ན། ད་འདི་ང་ཚོ་གི་ང་རང་ཚོ་མི་མང་འདི་བསྡད་ས་འདི་ཏག་ཏག་སྒང་ལ་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་དབུས་གཙང་གི་མི་མང་ཐུགས་རྗེ་གཟིགས། སྐད་ཆ་དེ་འདྲའི་འདྲ་བོ་ཅིག་སྒང་ལ་ར་བ། དབུས་གཙང་གཅིག་པོ་ཅིག་ལྷག་པ་ར་ཅིག་ཡིན་ན་ར་བ། མདོ་སྟོད་དང་མདོ་སྨད་མེད་པ་ར་ཅིག་ཡིན་ན་ར་བ། མདོ་སྟོད་དང་མདོ་སྨད་མེད་པ་ར་ཅིག་ཡིན་ན་ང་ཚོའི་ཞག་རྩི་བརླག་ཚར། ད་བོད་ཀྱི་ཞག་རྩི་འདི་བརླག་ཚར་རོ། དབུས་གཙང་གཅིག་པོ་ཅིག་བསྡད་པ་ར་ཅིག་ཡིན་ན་འདི་ཅིག་རྒྱུག་སྦྱོང་བྱེད་ཐུབ་ཡ་དང་ང་ཚོ་བོད་ལབ་ཡ་འདི་ཆགས་ཀྱི་མ་རེད་ད་རོ་ཡ། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གིས་ད་ལྟ་ལབ་བཞག་རྒྱུ་འདི་རོ། བདམས་ཐོན་སྲིད་སྐྱོང་གི་ ད་ལྟ་ལབ་བཞག་རྒྱུ་དེ་སེམས་པ་ལ་ཐུགས་རྗེ་གཟིགས། རྩ་བ་ཉིད་ནས་མ་ལེན་རོགས་བྱེད། རེད་བ། འདི་ང་ཚོ་མི་མང་བླ་མ་གི་ཡིན་ན་འདྲ། དཔོན་པོ་གི་ཡིན་ན་འདྲ། ད་ལྟ་བར་དུ་མི་རབས་རྒན་པ་གི་དཀའ་ལས་བརྒྱབ་བཞག་ཡ་དེ་ཆོལ་ཁ་གསུམ་དེ་གཅིག་སྒྲིལ་བྱས། ཁྱོད་དབུས་གཙང་རེད། ང་མདོ་སྟོད་རེད། ང་མདོ་སྨད་རེད་ལབ་མ་དགོས་པའི་ཐོག་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་སྒང་ནས་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་སྒང་ལ་འགྲོ་གི་ཡིན་ལབ་ནས་ང་རང་ཚོ་གི་བསམ་བློ་དེ་ལ་ད་རེས་སྤེན་པ་ཚེ་རིང་གིས་དུག་བླུགས་ནས། གཅིག་མདོ་སྟོད་དང་མདོ་སྨད་རེད་བ། ཨ་ནི་མངའ་རིས་བཅས་པ་ཚང་མ་ཨ་ནི་བོད་ཀྱི་ཁྱབ་ཁོངས་མིན་པ་འདྲ་བོ་ཅིག་ལ་སྒྲུབ་དགོས་རེད་ལབ་ནས་ཨེ་འདྲས་བྱས་ནས་ད་ག་ལབ་དགོས་རེད། ལོག་བཤད་བྱས་ནས་རེད་བ། དེ་འདྲའི་བཤད་དེ་དངོས་གནས་ཁོ་རང་ང་ཚོ་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་མཐའ་གཅིག་ཏུ་ངོ་རྒོལ་ཅིག་དང་དངོས་གནས་ཁོ་རང་འདི་ལ་ཅིག་དཀོན་མཆོག་གསུམ་རྒྱབ་མདུན་མེད་པའི་ཐོག་ནས་རེད་བ། བོད་སྤྱི་པ། བོད་རྩ་དོན་འདི་གཞི་ལ་བཞག་པའི་ཐོག་ནས་རེད་བ། ངོ་རྒོལ་མཐའ་གཅིག་ཏུ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་གི་འདི་ང་ཚོ་འདྲ་བོ་མི་གཅིག་གཉིས་ཀྱིས་ལབ་ནས་ཕན་གྱི་མ་རེད་ད། ང་ཚོ་མི་མང་གིས་ད་རིང་འདི་ནོར་བ་དེ་ནོར་བ་རེད། སྤེན་པ་ཚེ་རིང་ལ་མིག་བཙུམ་ནས་འོས་ཤོག་བླུག་མཁན་དེ་ཚོ་གིས་ད་སྤེན་པ་ཚེ་རིང་འགྲིག་བསྡད་ཡོད་རེད་ལབ་ཀྱི་རེད་རེད་བ། ཡིན་ནའི་བསམ་ཤེས་ཡོད་ནས་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་དེ་རེ་བ་བརྒྱབ་ནས་སྤེན་པ་ཚེ་རིང་གིས་གཅིག་ཡག་པོ་ཅིག་བྱེད་ཐུབ་ཀྱི་རེད། བོད་སྤྱི་པ་ལ་ཕན་ཐོགས་ཀྱི་རེད་ལབ་ནས་བསམ་ཤེས་བྱས་ནས། འོས་ཤོག་བླུག་མཁན་ཚོ། ད་རིང་འདི་ཁྱེད་རང་ཚོ་ཁ་བཙུམ་ནས་བསྡད་པ་འདྲ་ཅིག་ཡིན་ན། ཨ་ནི་ཁྱོད་རང་ཚོ་ཡི་ནག་ཉེས་ཆེན་པོ་ཅིག་ཆགས་ཡ་ཅིག་དང་། ད་ལྟ་བར་དུ་ངེད་ཀྱིས་དངོས་གནས་ཁོ་རང་མིག་བཙུམ་ནས་འོས་ཤོག་བླུག་མཁན་དེ་ཚོ་ལ་ང་གང་དགོས་ཅིག་ལབ་ཡ་མེད། ཁོ་ཚོ་མིག་བཙུམ་ནས་འོས་ཤོག་བླུགས་རེད་རོ། འདི་ཡིན་དུས་ཙམ་པ་ལ་ཁོ་ཚོ་ཕྱོགས་གཏོགས་ལ་འགྲོ་ཚར་བའི་གི་མི་རེད། བོད་སྤྱི་པ་ལ་བསམ་བློ་བཏང་གི་ཡོད་མ་རེད་ལབ་ནས་ངས་འདི་མཐའ་གཅིག་ཏུ་མཐའ་གཅིག་ཏུ་རོ། ངེད་ཀྱིས་འདི་ཁས་ལེན་ཐུབ་ཀྱི་ཡོད་རོ། ཁོ་ཚོ་འདི་རྦད་ཁོ་རང་ཕྱོགས་རིས་ཀྱི་ཕྱོགས་ལ་ཤོར་ཚར་རེད། སྙིང་རྗེ། ང་ཚོ་གི་འདི་ནང་ལོགས་ལ་དཀྲུག་བསྡད་མཁན་དེ་ཚང་མ་འོ་འདི་རེད། མིག་བཙུམ་ནས་ད་མིག་གདངས་ནས་སྤེན་པ་ཚེ་རིང་གིས་གཅིག་བྱེད་ཀྱི་རེད་བསམ་ནས་རེ་བ་བྱས་ནས་བླུག་མཁན་དེ་ཚོ་རོ། འོས་ཤོག་བླུགས་ཚར་རེད། རོ། ནོར་ཡོད་དང་མ་ཡོད་འདི་སོ་སོ་ལག་པར་སོ་སོ་ཐག་གཅོད་ཡ་རོ། ད་ལྟ་ང་ཚོ་ཁྱོད་ཚོ་གི་འོས་ཤོག་བླུགས་ནས་བོད་སྤྱི་པ་གི་ཆེད་དུ་ཕན་ཐོགས་ཀྱི་རེད་ལབ་ཡ་གི་སྲིད་སྐྱོང་འདི་གི་ཨ་ནི་ད་ལྟ་མདོ་སྨད་དང་ཁམས། ཨ་ནི་མངའ་རིས་གསུམ། གཅིག་བོད་ཀྱི་ཁྱབ་ཁོངས་མིན་པ་འདྲ་བོ་ཅིག་བཤད་ནས་རེད་བ། ཨེ་འདྲའི་ལོ་རྒྱུས་ཀྱི་ཐོག་ལ་ནག་པོ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཡས་དེ་ཚོ་དངོས་གནས་ཁོ་རང་ད་ཁྱེད་རང་ཚོ་གཅིག་བཤད་ཡས་ཀྱི་དུས་ཚོད་ལ་སླེབས་རེད། གལ་སྲིད་ད་རིང་བཤད་མ་ཐུབ་པ་ར་ཅིག་ཡིན་ན། ད་རིང་འདི་ལ་ནོར་འཁྲུལ་ཡིན་འདི་ལ་ནོར་འཁྲུལ་རེད་ལབ་ནས་མཛུབ་གུ་བཙུགས་མ་ཐུབ་པ་ར་ཅིག་ཡིན་ན། ད་ལྟ་ཡོང་ཡ་མང་པོ་ལྷག་ཡོད་རེད་བསམ་གྱི་འདུག་ལོ་5་ཡོད་རེད། སྤེན་པ་ཚེ་རིང་གིས་ག་རེ་བྱེད་དང་ག་རེ་མ་བྱེད། ཟླ་བ་6་ཡི་ནང་ལོགས་ལ་རྙོག་དྲ་ག་ཚོད་བཟོས་སོང་། ད་ད་ལྟ་ལོ་གཅིག་དང་ཕྱེད། ལོ་བཞི་དང་ཕྱེད་ཀ་གི་ནང་ལོགས་ལ་ག་རེ་ག་རེ་ཡོང་སྲིད་ཀྱི་རེད་རོ། གོང་ས་མཆོག་གིས་ད་ལྟ་བར་དུ་དངོས་གནས་ཁོ་རང་ད་པྲེ་སི་ཌེན་ཊི་ལབ་ནས་མིང་འདི་ལ་བྱིན་རླབས་དང་བཅས་པ་རོ། 2017་ལ་ད་འདི་པྲེ་སི་ཌེན་ཊི་ལབ་ན་ང་ཚོ་འགྲིག་གི་འདུག་སློབ་གྲྭ་གཅིག་ལ་ཡིན་ན་ཡང་པྲེ་སི་ཌེན་ཊི་ལབ་ནས་ཡོད་རེད། འདི་ཡིན་དུས་ཙམ་པ་ལ་དེ་འདྲའི་གི་མིང་ལ་འོ་རོ་གསོལ་རས་གནང་བཞག་རྒྱུ་དེ། ངའི་མིང་བསྟན་འཛིན་ཡེ་ཤེས་ཡིན་ལབ་ནས་རོ། ངའི་མིང་བསྟན་འཛིན་ཡེ་ཤེས་ཡིན་ལབ་ནས་རོ། ལབ་པ་ར་ཅིག་ཡིན་ན་གོང་ས་མཆོག་གིས་བསྟན་འཛིན་ཡེ་ཤེས་ལབ་ནས་གནང་བ་ར་ཅིག་ཡིན་ན་ང་ཨོ་འདི་མི་དགོས་ལབ་ཡ་འདྲ་བོ་ད་དེ་འདྲ་ཡོད་མ་རེད་བ། ང་ཚོ་གི་འདི་བྱིན་རླབས་ཅིག་དང་རྩ་ཆེན་པོ་བྱས་ནས་ང་ཚོ་ཕ་མ་དེ་ཚོ་འཛམ་བུ་གླིང་མི་ཚང་མ་ཕ་མ་དང་སྤུ་གུ་གི་རོ། ཕ་མ་གིས་སྤུ་གུ་ལ་མིང་འབྲི་གི་རེད། འཛམ་བུ་གླིང་མི་ཚང་མ་རོ། འཛམ་བུ་གླིང་མང་ཆེ་བ་གི་ཕ་མ་གིས་སྤུ་གུ་ལ་མིང་འབྲི་གི་རེད། ང་ཚོ་གོང་ས་མཆོག་རྩ་ནས་མཚན་ཞུ་ཡས་དེ་ག་རེ་རེད། རྒྱུ་མཚན་ག་རེ་རོ། ང་ཚོ་གོང་ས་མཆོག་རྩ་ནས་མཚན་ཞུ་ཡས་དེ། བསམ་བློ་ཡག་པོ་ཅིག་བཏང་དང་འདི་ལ་བྱིན་རླབས་ཡོད་རེད། འདིས་སྤུ་གུ་གི་བར་ཆད་སེལ་འགྲོ་གི་རེད་ལབ་ནས་རོ། གོང་ས་མཆོག་ལ་འདི་ག་ཟིག་རྩ་ཆེན་པོ་བྱས་ནས་ང་ཚོ་གི་མཚན་ཞུ་གི་ཡོད་རོ། གོང་ས་མཆོག་གིས་2017་ལོ་ལ་རོ་ནེན་སི་པེ་ལོ་སི་མཆོག་དང་ཚང་མ་ཡོད་པའི་སྒང་ལ་མི་མང་ལ་ད་ང་ཚོ་པྲེ་སི་ཌེན་ཊི་ལབ་ཡས་དེ། ཨ་ནི་ཚིག་འདི་བེད་སྤྱོད་བྱེད་པ་ར་ཅིག་ཡིན་ན་འདི་ཨ་ནི་རན་པོ་ཞེ་པོ་ཅིག་དང་ཡག་པོ་ཞེ་པོ་འདུག་ལབ་ནས་བྱིན་རླབས་དང་བཅས་པ་བྱས་ནས་མར་གནང་རེད་རོ། མར་གནང་དུས་ཙམ་པ་ལ་ད་སྤེན་པ་ཚེ་རིང་ངེད་ཀྱི་ལས་ཤོག་སྒང་ནས་སུ་ལ་སྐད་ཆ་དྲིས་ནས་རོ། པྲེ་སི་ཌེན་ཊི་མེད་པ་བཟོས་རེད། པྲེ་སི་ཌེན་ཊི་མེད་པ་བཟོས་ཡས་དེ་རྒྱུ་མཚན་ག་རེ་རེད། ད་ངས་ཁྱེད་རང་ཚོ་ལ་ལབ་ཡིན་ད། པྲེ་སི་ཌེན་ཊི་མེད་པ་བཟོས་ཡས་དེ། པྲེ་སི་ཌེན་ཊི་ལབ་ན་ལུང་པ་གཅིག་རྒྱལ་ཁབ་གཅིག་གི་ད་དཔོན་པོ་དེ་ལ་པྲེ་སི་ཌེན་ཊི་རོ། ཨ་ནི་ཚོགས་པ་གཅིག་གི་དཔོན་པོ་གཅིག་ལ་པྲེ་སི་ཌེན་ཊི་རོ། ང་ཚོ་གི་སྲིད་སྐྱོང་ད་བོད་པའི་གི་ཆ་ནས་སྲིད་སྐྱོང་རོ། འདི་ཡིན་དུས་ཙམ་པ་ལ་ཁོ་གི་འདི་མིང་དེ་མེད་པ་བཟོས་ཡས་ཅིག་དང་། ཨ་ནི་སྒྲོལ་མ་ཚེ་རིང་གིས་བོད་རྒྱལ་ལོ་ལབ་ཡས་དེ་མེད་པ་བཟོས་ཡས་དང་། ཐབས་ཤེས་བྱེད་ཡས། བོད་རྒྱལ་ལོ་ལབ་ཡས་དེ་ལ་ཨ་ནི་བཤད་པ་ར་ཅིག་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མེད་ཀྱི་དྲི་བ་བཏང་ཡས་དང་། འདི་ཚོ་ཚང་མ་གི་རྒྱབ་ལོགས་ལ་ག་རེ་བསྡད་ཡོད་ས་རེད་བསམ་གྱི་འདུག་ང་དོགས་པ་སྐྱེ་གི་འདུག་དྲང་པོ་ལབ་རོ་ཡ། ད་ག་འདྲས་ཡིན་ན་བོད་དེ་ནག་བསུབ་བཏང་ཡས་ཡིན་ན། བོད་ལབ་ཡས་མིང་ཁོ་རང་གང་འཚམ་བྱས་ནས་འབོད་མི་དགོས་ལབ་ཡས་ཅིག་གི་ནག་བསུབ་བཏང་ཡས་ཡིན་ན། དེ་འདྲའི་གི་བསམ་བློ་བཏང་དགོས་ཡས་དེ་ཚོ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ང་ཚོ་གི་ད་ལྟ་ནས་མི་ནི་ཡ་བྱས་ནས་འཆར་གཞི་དང་ལྡན་པ་ཐོག་ནས་སླེབས་ཡོད། ད་ལྟ་སྐད་ཆ་སྲིད་སྐྱོང་གི་ཁ་ནང་ནས་མར་ཐོན་ཡས་དེ་ཚོ་ཚང་མ་འཆར་གཞི་དང་ལྡན་པ་ཐོག་ནས་ལོ་མང་པོ་གི་འཆར་གཞི་འདྲ་བོ་ཅིག་ག་ལ་མཐོང་ཡོང་གི་འདུག་ སྒྲོལ་མ་ཚེ་རིང་གིས་བོད་རྒྱལ་ལོ་ཞུ་དུས་ཙམ་པ་ལ་པད་ཁོ་རང་སེམས་པ་ནང་ལ་མ་བདེ་བ་ཞེ་པོ་ཅིག་དང་དེ་འདྲ་སླེབས་ཀྱི་འདུག་ལབ་ནས་དྲི་བ་བཏང་ཡ་གཅིག་བྱས། ཨ་ནི་སྲིད་སྐྱོང་གིས་ད་ལྟ་མངའ་རིས། མདོ་སྨད། མདོ་སྟོད་འདི་ཚོ་བོད་ཀྱི་ཁྱབ་ཁོངས་མ་ཡིན་པ་འདྲ་བོ་ཅིག་ག་ལ་སྐད་ཆ་བཤད་ཡ་འདྲ་བོ་ཅིག་དང་རེད་བ། དེ་འདྲའི་གི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ཙི་ད་དངོས་གནས་ཁོ་རང་ང་ཚོ་བསམ་བློ་ཡག་པོ་ཅིག་བཏང་དང་། དེ་འདྲ་ཡིན་ན་ཨ་ནི་སེ་འབྲས་དགའ་གསུམ་དེ་རེད་བ། གྲྭ་ཚང་དྲུག་དེ། དེ་ནང་བཞིན་བཀྲ་ཤིས་ལྷུན་པོ་རེད་བ། འདི་ནང་བཞིན་གྱི་ལྷ་སའི་གི་ནང་ལོགས་ལ་དགོན་པ་ཡོད་སྐྱོ་ཚང་མ་རེད་བ། ཨ་ནི་གཅིག་འདི་གཅིག་བོད་པའི་ཁ་ཆེ་ཡིན་པ་དང་། ཨ་ནི་ཁམས་དང་མངའ་རིས་དང་། ཨ་ནི་འདི་ནང་བཞིན་གྱི་མདོ་སྨད་ལ་ཡོད་བསྡད་སྐྱོ་གི་དགོན་པ་དེ་ཚོ་བོད་པ་མ་ཡིན་པ་འདྲ་བོ་ཅིག་དང་། བོད་པའི་གི་ཁྱབ་ཁོངས་མིན་པ་འདྲ་བོ་ཅིག་དང་། དེ་འདྲའི་གི་སྐད་ཆ་ཚབས་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། བསམ་བློ་ཡག་པོ་ཅིག་བཏང་ན་ང་ཚོ་དེ་འདྲ་ད་ག་རང་བཤད་ཡོང་གི་ཡོད་རེད་བ། རེད་བ་ཡ། བོད་ནང་ལ་ད་ལྟ་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་མར་ཅིག་བཤད་ཡོང་དུས་ཙམ་པ་ལ་རེད་བ། ཨ་ནི་བོད་ལ་བོད་ལབ་ཡ་དེ་ཆགས་ཡ་དང་བོད་ལབ་ཡ་དེ་ལ་ཞལ་འདེབས་ཞུ་མཁན་གྱི་འདུ་འཛོམས་ཚང་མ། ད་དངོས་གནས་ཁོ་རང་ང་ཚོའི་གི་བདམས་ཐོན་གྱི་སྲིད་སྐྱོང་དེ་སུའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། རྒྱ་མི་གིས་ང་ཚོ་ལ་ད་ལྟ་ཁྱོད་རང་ཚོ་ལ་བོད་ལབ་ཡ་དེ་འདི་མ་གཏོགས་ཡོད་མ་རེད་ད་ལབ་ནས་ད་ལྟ་ང་ཚོ་ཅིག་ས་བཀྲ་གསར་བ་བཟོས་ནས་སྤྲད་སྐྱོ་དེ་སྤེན་པ་ཚེ་རིང་གིས་ཁས་ལེན་སྐྱོ་འདྲ་བོ་ཅིག་དང་། དེ་འདྲའི་བྱེད་དུས་ཙམ་པ་ལ་འདི་ཆབ་སྲིད་ཀྱི་ཆ་ནས་ཡིན་ན་འདྲ། ཆོས་ཕྱོགས་ཀྱི་ཆ་ནས་ཡིན་ན་འདྲ། དངོས་གནས་ཁོ་རང་ང་ཚོ་ཚང་མ་བསམ་བློ་བཏང་དགོས་ཡ་ཅིག་དང་། འདི་ལ་དངོས་གནས་ཁོ་རང་གདོང་ལེན་བྱེད་དགོས་ཡ་ཅིག་དང་། འདི་ལ་དངོས་གནས་ཁོ་རང་ཅིག་ང་ཚོ་ད་རིང་ཁ་གྲག་མ་ཐུབ་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་ནག་བསུབ་བཏང་སར་ད་བོད་རྒྱ་མི་གིས་ད་ནག་བསུབ་བཏང་ཡ་གི་འཆར་གཞི་ཁོ་རང་ཡོད་ཡོད་པ་རེད། འདི་ག་ལ་པེ་ཤག་བཏང་དགོས་རེད། འདི་ག་ལ་ཅིག་ལམ་སྟོན་ཁོ་རང་ཚོ་འཆར་གཞི་དང་ལྡན་པ་ཐོག་ནས་པེ་ཤག་འགྲོ་སོང་བཏང་དགོས་ས་ལ་འགྲོ་སོང་བཏང་། མི་ལ་སློབ་གསོ་རྫུན་མ་རྒྱག་དགོས་ས་ལ་སློབ་གསོ་རྒྱབ། ཅིག་ལོ་རྒྱུས་ཀྱི་ཐོག་ནས་རྦད་ཁོ་རང་ནག་པོ་བཟོ་ཡས་ཅིག་དང་། ལོ་རྒྱུས་ཁོ་རང་མེད་པ་བཟོ་ཡས་ཅིག་དང་། དེ་འདྲའི་གི་རྒྱ་མི་གིས་ད་ལྟ་འགྲོ་སོང་བཏང་ནས་59ནས་ད་ལྟ་བར་དུ་བཏང་དང་བཏང་བཞིན་པ་རེད། ད་ང་ཚོའི་གི་འགོ་ཁྲིད་འདི་རེད་བ། ལས་ཀ་འདི་སུ་དགྲ་དགའ་གཉེན་སྡུག་གི་ལས་ཀ་འདི་100%བྱེད་ཀྱི་འདུག་ད་ཁྱེད་རང་ཚོ་བསམ་བློ་བཏང་དང་། སྤེན་པ་ཚེ་རིང་ཁོ་རང་མྱང་དགོས་ཡ་དེ་ད་ལྟ་དང་། དེ་འདྲའི་བར་དུ་སྲིད་སྐྱོང་བཀའ་བློན་ཡ་བཀའ་བློན་གསུམ་མ་གཏོགས་མེད་སྐྱོ་གི་སྲིད་སྐྱོང་དེ་འདྲའི་རེད་བ། མྱང་དགོས་ཡ་དེ་ཁོ་རང་མཁྲེགས་པོ་བྱེད་དྲགས་ནས། ཁོ་རང་མཁྲེགས་པོ་བྱེད་དགོས་ཡ་གི་རྒྱབ་ལོགས་ལ་རྒྱུ་མཚན་ཡོད་རེད་བ་ཡ། རྒྱུ་མཚན་གཙོ་བོ་རྒྱུ་མཚན་མང་པོ་ཡོད་པ་ལ་བརྟེན་ནས་རེད་བ། ཁོ་རང་ད་ལྟ་བར་དུ་དེ་འདྲ་བྱས་ནས་མཁྲེགས་པོ་བྱས་ནས་ལྷག་གི་འདུག་བ། དཀའ་ངལ་ལྷག་གི་འདུག་བ། ཁོ་གི་དེ་བོད་དེ་ང་ཚོའི་གི་དེ་ཅིག་ག་ལ་བར་ཆབ་སྲིད་རེད། གཅིག་རེད། གཉིས་རེད། གསུམ་རེད། མང་པོ་ཅིག་ལས་ཀ་བྱེད་རེད་མ་གཏོགས། ཁོ་གིས་རྒྱ་མི་རང་གི་ལས་ཀ་བྱེད་ཀྱི་ཡོད་ཟེར། ང་ཚོ་བཙན་བྱོལ་གཞུང་དེ་ཡར་འགྲོ་མ་ཐུབ་ཡ་བཟོ་ཡ་ཅིག་དང་། དངོས་གནས་ཁོ་རང་ད་ལྟ་འཛམ་བུ་གླིང་ལ་རྦད་ཁོ་རང་ཨོ་ལིམ་པིག་བཀག་ཡ་གི་འཆར་གཞི་ལ་ཚིག་གཅིག་བཤད་ཀྱི་མི་འདུག་རོ། ག་བ་རེད། ད་ང་ཚོ་འཆི་མེད་ལྷ་མོ། འཆི་མེད་ལྷ་མོ་ཡིན་ན་འདྲ། འདི་ནང་བཞིན་གྱི་ད་དངོས་གནས་ཁོ་རང་ད་ལྟ་བྷ་སི་ཀེཊ་རྩེད་མཁན། བོ་སི་ཊོན་རེད། ཁོ་གི་བྷ་སི་ཀེཊ་རྩེད་མཁན་ཁོ་རང་ཚོ་གི་དེ་འདྲའི་སྐད་ཤུགས་ཆེན་པོ་རྒྱག་དུས་ཙམ་པ་ལ་ང་ཚོ་སྲིད་སྐྱོང་དེ་བ་རྡོ་རྗེ་གླིང་དང་འདི་གཡས་གཡོན་ལ་འཁྱམ་འགྲོ་གི་འདུག་རོ་ཡ། དྲང་པོ་ལབ། རྡོ་རྗེ་གླིང་དང་འདི་གཡས་གཡོན་དེ་ངེད་ཀྱི་བཙན་བྱོལ་སྤྱི་ཚོགས་ལ་རོ། བཙན་བྱོལ་གྱི་སྤྱི་ཚོགས་འདི་ལ་རྡོ་རྗེ་གླིང་དང་ཀ་ལིམ་པོང་དང་འདི་གཡས་གཡོན་གྱི་ས་ཆ་འདི་ཆབ་སྲིད་ཀྱི་ཆ་ནས་ཡིན་ན་འདྲ། དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ་རོ། ང་ཚོ་དཔལ་འབྱོར་དང་ཆབ་སྲིད་རོ། ཚང་མའི་གི་ཆ་ནས་རོ། ང་ཚོ་བཙན་བྱོལ་གཞུང་ལ་འདི་ག་ཟིག་གལ་ཆེན་པོ་མ་རེད། ཡིན་ནའི་ངས་ཁོ་ཚོ་གལ་ཆེན་པོ་མ་རེད་ལབ་དུས་ཙམ་པ་ལ་སྡུག་ཅག་རེད་ལབ་གོ་མ་རེད། ད་ང་ཚོ་གལ་ཆེན་པོ་མིན་པ་འདི་ག་བ་ནས་ལྟ་དགོས་རེད་ལབ་ན། ང་ཚོ་གཞིས་ཆགས་ཆེ་ཁག་ལ་གཞིས་ཆགས་དང་པོ་བེ་ལ་ཀུ་པེ། ཨ་ནི་དེ་ནས་མོན་གྷོ། དེ་ནང་བཞིན་ཀོ་ལེ་གྷལ། འདི་ཚོ་ལྷོ་ཕྱོགས་གཞིས་ཆགས་དང་དགོན་སྡེ་ཁག་ཆེ་རི་ཆེ་ཚད་དང་འདི་གཡས་གཡོན་གྱི་གཞིས་ཆགས་འདི་ལས་ལྟ་ན། ང་ཚོ་ཆབ་སྲིད་ཀྱི་ཆ་ནས་ཡིན་ན་འདྲ། དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ། དེ་འདྲ་གལ་ཆེན་པོ་མ་རེད། ཟླ་བ་གཉིས་ལ་ཚར་གཉིས་འགྲོ་དགོས་ཡ་དེ་འདྲ་རེད་བ། འདི་ཡིན་དུས་ཙམ་པ་ལ་སྲིད་སྐྱོང་གིས་ད་ལྟ་འགྲོ་བ་མ་ཚད་ཨ་ནི་འདི་སྒང་ལ་སྐད་ཆ་དེ་འདྲ་བཤད་ནས་དངོས་གནས་ཁོ་རང་བདམས་ཐོན་སྲིད་སྐྱོང་ད་ད་རིང་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་ཅིག་དང་། དངོས་གནས་ཁོ་རང་ད་སེམས་པ་ནང་ལོགས་ལ་ངེས་པ་རྙེད་ཀྱི་འདུག་ང་རང་གིས་ད་ལྟ་བར་དུ་སྲིད་སྐྱོང་ལ་རྒྱབ་སྐྱོར་མ་བྱེད་ཡ་དེ། ངས་འདི་ནས་གཅིག་གི་ཞེ་པོ་ཅིག་ལབ་ཀྱི་མེད་ད། ག་ལབ་དགོས་རེད། རྫུན་མེད་སྐྱོ་ཅིག་རེད་ལབ་ཡ་འདྲ་བོ་དང་དེ་འདྲ་ལབ་ཀྱི་མེད་ད། ཁ་སང་ནི་ཁ་ནོར་དེར་ད་ཁོ་ནོར་འཁྲུལ་མི་སོ་སོ་གི་གོམས་གཤིས་མང་པོ་ཡོད་རེད། ཁ་ནོར་དགོས་རེད་རོ། གྲངས་ཀ་དེ་ཚོ་ཡར་མར་ནོར་ཁ་ནོར་བྱས་ད་དེ་ཚོ་ཚང་མ་ནོར་འཁྲུལ་ཁུངས་ལ་བཏང་། ད་ད་རིང་གི་བཤད་རྒྱུ་དེ་ད་རྦད་ཁོ་རང་སྲིད་སྐྱོང་རང་ནི་ཟེར་ཡོད་ཀྱི་མ་རེད། དངོས་གནས་ཁོ་རང་སྲིད་སྐྱོང་གི་དེ་འདྲའི་གི་མི་མང་གི་ལ་བཤད་ཐུབ་ཡ་དེ་ཚོ། འདི་ངས་སྲིད་སྐྱོང་རྒྱབ་སྐྱོར་བྱེད་མཁན་དང་དེ་ཚོ་ལ་ཅིག་ཁ་གཏད་བྱས་ནས་ངས་ཀྱི་ཅིག་གནང་གནང་གནོན་གནོན་བྱས་ནས་ལབ་ཀྱི་མེད་ད། ད་འདི་བསམ་བློ་བཏང་དགོས་ཡོད་རེད་བ། བོད་ཀྱི་རྩ་དོན་འདི་ག་བ་ལ་འགྲོ་གི་འདུག་དེ་འདྲ་བཤད་པ་ར་བྱས་ན་མདོ་སྨད་དང་ཁམས་འདི་ཕལ་ཆེར་མདོ་སྨད་ཁམས་མངའ་རིས་གསུམ་འདི་ཨ་ནི་ཕལ་ཆེར་ ག་ལབ་དགོས་རེད། བོད་ཀྱི་ཁྱབ་ཁོངས་མིན་པ་འདྲ་བོ་ཅིག་འདི་སྒྲུབ་དགོས་རེད། སྔོན་མ་ནས་སྒྲུབ་དགོས་རེད་ལབ་ཡ་འདྲ་བོ་འདི་དེ་འདྲའི་བཤད་ཡོང་དུས་ཙམ་པ་ལ་འདི་དངོས་གནས་ཁོ་རང་བློ་ཕམ་ཡ་ཅིག་དང་མི་ཐ་ཤལ་ཅིག་གི་སྐད་ཆ། སྲིད་སྐྱོང་ང་ཚོ་བདམས་ཐོན་སྲིད་སྐྱོང་འདྲ་བོ་ཅིག་གི་མི་མང་གི་འོས་ཤོག་བླུགས་ནས་རེད་བ། སྲིད་སྐྱོང་ཅིག་ལ་བདམས་རེད་རེད་བ། དེ་འདྲའི་གི་བདམས་ཐོན་གྱི་སྲིད་སྐྱོང་གི་ཁ་ནས་དེ་འདྲའི་ཐོན་གི་རེད་བསམ་བསམ་འདྲ་བོ། ང་ཚོ་ནང་ལོགས་ལ་ཕར་བཤད་ཚུར་བཤད་མང་པོ་ཡོང་གི་ཡོད་རེད། ལྟ་བ་མ་མཐུན་པ་མང་པོ་ཡོང་གི་ཡོད་རེད། ཡིན་ནས་ཡང་རེད་བ། བརྒྱ་ཆ་100་ནས་100། དེ་འདྲའི་ཅིག་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་སེམས་པ་ལ་བྱུང་མ་སོང་རེད་བ། ཕྱོགས་གཞན་པ་ཅིག་ནས་རྒྱལ་བ་རིན་པོ་ཆེ་ལ་བཀའ་ལ་ཞེ་པོ་བརྩི་གི་ཡོད་དང་མང་པོ་ཅིག་ལབ་ཀྱི་ཡོད་རེད། 2017་ལ་གོང་ས་མཆོག་ཞལ་དྲོ་མོ་ནས་མར་པི་རེ་སི་ཌེན་ཊི་བྱས། ཨ་ནི་བཤད་པ་ར་ཅིག་ཡིན་ན་ཡག་པོ་ཡོད་རེད། མིང་ཅིག་མར་གསོལ་རས་གནང་རྒྱུ་དེ་ལ་ད་བཀའ་དེ་ག་པར་འགྲོ་སོང་། དེ་གཅིག་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཨ་ནི་དེ་འདྲའི་སྐོར་ལ་མར་མིང་འཐེན་ཡ་དང་དེ་ཚོའི་སྐོར་ལ་ཨ་ནི་གཅིག་ཕར་ཚུར་གྲོས་བསྡུར་བྱས་ཡོད་ན་རེད་བ། བོད་མི་མང་ལ་སྐད་ཆ་དྲིས་ཡོད་ན་མིང་དེ་འདྲ་འཐེན་ཡ་དེ་འདྲ་རེད་བ། ད་དོན་དག་རྡོག་རྡོག་དོན་དག་རྡོག་རྡོག་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་ལྟ་ག་རེ་དཀའ་ངལ་ཆེ་ཤོས་དེ་ག་རེ་འདྲ་བོ་ཅིག་མཐོང་གི་འདུག་ལབ་ན། མི་ཕལ་པ་ང་འདྲ་བོ་ཅིག་གིས་ངེད་ཀྱིས་ཨེ་འདྲས་ལྟ་ཡོང་དུས་སྲིད་སྐྱོང་གི་དཀའ་ངལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ལབ་ན། སྲིད་སྐྱོང་ལབ་དུས་ཙམ་པ་ལ་རོ་ཁོ་རང་མིན་པ་འདྲ་བོ་ཅིག་ཚོར་གི་ཡོད་ཟེར། སྲིད་སྐྱོང་ལབ་དུས་ཙམ་པ་ལ་བློ་བཟང་སེང་གེ་མ་གཏོགས་མཐོང་གི་ཡོད་ས་མ་རེད་ཁོའི་མིག་ནང་ལ། རོ། འདི་ཡིན་དུས་ཙམ་པ་ལ་རོ། ཁོའི་མིང་ཁོ་རང་འདི་ལ་མིང་སྲིད་སྐྱོང་ལབ་ཡ་འདི་ཁོ་རང་ལ་རོ་ཁོ་བེད་ཁོ་ལ་ཨེ་ལར་ཇི་ལབ་ཡི་རོ་ཨིན་ཇི་སྐད་ལ། ཞེ་མེར་ར་ཅིག་བརྒྱབ་ཨེ་ལར་ཇི་འདྲ་བོ་ཅིག་ཆགས་བསྡད་ཡོད་པ་འདྲ་བོ་ཅིག་ང་ཚོར་བ་ཤུགས་ཆེན་པོ་སླེབས། འདི་ཡིན་དུས་ཙམ་པ་ལ་ཁོ་རང་ལ་འདི་ག་ཟིག་གི་གདེང་ཚོད་མེད་སྐྱོ་ཡིན་ན་རོ། ཨ་ནི་ཁོ་མི་མང་ག་འདྲ་ཁྲིད་ཐུབ་ཀྱི་རེད། དངོས་གནས་རེད་ད། བདམས་ཐོན་གྱི་སྲིད་སྐྱོང་དེ་རོ་དངོས་གནས་ཁོ་རང་སྲིད་སྐྱོང་ལབ་ཡ་མིང་འདི་ལ་ཁོ་བེད་ཁོ་རང་ཞེ་མེར་རྒྱག་བསྡད་སྐྱོ་ཅིག་དང་ན་བསྡད་སྐྱོ་ཅིག་ཁོ་རང་གི་སྒེར་པའི་གི་ན་ཚ་དེ་ཕྱི་པ་ག་ལ་འཁྱེར་ནས་ཡར་བཏོན་ནས་བསྡད་བསྡད་ཀྱི་ཡོད་པ་ཅིག་དང་དངོས་གནས་ཁོ་རང་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་རོ། འདི་ཡིན་དུས་ཙམ་པ་ལ་མི་མང་ཚོ་ཐུགས་རྗེ་གཟིགས། ད་ལྟ་དམིགས་བསལ་གྱི་དབུས་གཙང་གི་མི་མང་ཚོ་ལ། ད་འདི། འདི་རེད་ད། ག་ལབ་དགོས་རེད། དུག་དང་མ་སོ་ན་བླུགས་ནས་རོ། ཁོ་རང་ལོ་རྗེས་མ་གི་ཨ་ནི་ལོ་5་གི་རྗེས་ལ་འོས་ཤོག་རག་ཡ་རང་གི་བརྒྱ་ཆ་60་དབུས་གཙང་རེད་བ་འོས་ཤོག་བླུགས་མཁན། འདི་ཡིན་དུས་ཙམ་པ་ལ་ཁོ་ཡོད་ད་རིང་དབུས་གཙང་མིང་བེད་སྤྱོད་བྱས་ནས་དོན་དག་རྡོག་རྡོག་སྤེན་པ་ཚེ་རིང་འགྲོ་ངེས་རེད་དོ། དབུས་གཙང་དང་མདོ་སྨད་དང་ཆོལ་ཁ་གསུམ་འདི་ཨ་ནི་ཅིག་ཕར་ཚུར་མ་དགའ་བ་འདྲ་བོ་ཅིག་དང་ཆོལ་ཁ་གསུམ་འདི་ཕར་ཚུར་དཀྲུག་དཀྲུག་བཏང་ཡ་འདི་མགོ་སྲིད་སྐྱོང་ནས་རེད་བ། བདམས་ཐོན་སྲིད་སྐྱོང་ནས་དངོས་གནས་ཁོ་རང་འགོ་བཙུགས་ཀྱི་འདུག་ད་འགོ་བཙུགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་དབུས་གཙང་མི་མང་འདི་དངོས་གནས་ཁོ་རང་ངས་ནམ་རྒྱུན་དུ་ལབ་ཀྱི་ཡོད། བརྒྱ་ཆ་5་རེད་འཁྲབ་བསྡད་མཁན་དེ་ཚོ་རེད་བ། འཁྲབ་བསྡད་མཁན་དེ་ཚོ་བརྒྱ་ཆ་5་རེད། ད་ལྟ་བར་དུ་དབུས་གཙང་མི་མང་འདི་རེད་བ། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་མགོ་ལ་འཁྱེར། བོད་སྤྱི་པ་འདི་དཔྲལ་ཀོ་སྒང་ལ་བཞག་རེད་བ། ཨ་ནི་དེ་ནས་མར་ཕྱིན་ནས་བསམ་བློ་བཏང་ནས་དེ་འདྲའི་རྐྱང་རྐྱང་བྱས་ནས་འགྲོ་བ་ལ་བརྟེན་ནས་ང་ཚོ་ད་ལྟ་བར་དུ་ལོ་60་70་ཅིག་གི་རིང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་བོད་པ་ཡིན་ལབ་དུས་ཙམ་པ་ལ་མདོ་སྟོད་མདོ་སྨད་དབུས་གཙང་གསུམ་ཕར་ཕྱོགས་རིས་རིས་ཕྱིན་ནས་མཁྲེགས་པོ་རི་འདྲ་བོ་མི་འདུག་གས། ལབ་རྒྱུ་ལེན་རྒྱུ་ཏོག་ཙམ་ཏོག་ཙམ་ཡོང་གི་རེད། འདི་སྤྱི་བཏང་མི་གི་འགྲོ་སྟངས་རེད། ཡིན་ན་ཡང་དབུས་གཙང་མི་མང་འདི་མཁྲེགས་པོ་བསྡད་པ་ལ་བརྟེན་ནས། དབུས་གཙང་མི་མང་འདི་གི་ཤར་བསྐྱོད་བྱེད་ས་དེ་ལམ་ནོར་མེད་པ་ལ་བརྟེན་ནས་རེད་བ། དབུས་གཙང་མི་མང་འདི་གི་རེད་བ། དངོས་གནས་ཁོ་རང་དཀའ་ལས་བརྒྱབ་པ་ལ་བརྟེན་ནས་འབྲས་བུ་འདི་ལ་བརྟེན་ནས་རེད་བ། ཆོལ་ཁ་གསུམ་འདི་ད་ལྟ་ཧྲ་ཏག་ཏག་བྱས་ནས་བསྡད་བསྡད་ཡོད་རེད་ད། དངོས་གནས་ལ་ཡིན་ད། འདི་ངས་དབུས་གཙང་མི་མང་ལ་དཔེ་ལེགས་བཤད་པ་གང་མིན་ད། དཀོན་མཆོག་གསུམ་མི་རབས་རྒན་པ་ཚོ་གི་རེད་བ། ང་ཚོ་ང་དབུས་གཙང་གི་ཁོངས་གཏོགས་ལ་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། ངའི་ནང་མི་དང་གང་ཟག་དབུས་གཙང་གི་ངོས་ཕྱོགས་ལ་རེད་བ། འོས་ཤོག་བླུགས་དང་བླུགས་བཞིན་པ་རེད་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་བཙན་བྱོལ་སྤྱི་ཚོགས་ནང་ལ་བརྒྱ་ཆ་60་། འོས་ཤོག་བླུགས་མཁན་བརྒྱ་ཆ་60་གི་རེད་བ། འདི་དབུས་གཙང་ཡིན་དུས་ཙམ་པ་དབུས་གཙང་གི་མཁྲེགས་པོ་བྱས་ནས་རྒྱལ་བ་རིན་པོ་ཆེ་བཀའ་བརྩི། བོད་སྤྱི་པ་མགོ་ལ་བཞག་འགྲོ་བསྡད་མཁན་གྱི་མི་ཡིན་དུས། ད་ལྟ་བར་དུ་ལོ་60་70་རིང་ལ་ང་ཚོ་སྐྱིད་སྡུག་ཉམས་མྱོང་མང་པོ་ཅིག་མཉམ་དུ་བསགས་ནས་འགྲོ་རེད། ད་ལྟ་བར་དུ་ཁ་ནས་དངོས་གནས་ཁོ་རང་ཅིག་གི་ཁོ་འདི་ཕར་ཚུར་སེམས་པ་ནང་ལ་བསམ་པ་ར་ཅིག་ཡིན་ན་བཤད་མ་ཕོད་ནས་མར་བསྡད་དེ་ད། སྲིད་སྐྱོང་ཁ་ནས་ཐོན་ཡོང་གི་འདུག་བ། ང་ཚོ་ལམ་ཁ་ནོར་ཡ་མི་འདུག་ད། དབུས་གཙང་མི་མང་ཚོ་འདི་ཐུགས་ལ་བཞག་རོགས་གྱིས། ཆབ་སྲིད་ཀྱི་ཕྱོགས་ནས་ག་པར་འགྲོ་ན་འགྲོ། ག་རེ་བྱེད་ན་བྱེད། འདི་སོ་སོ་གི་ཐོབ་ཐང་རེད། དམངས་གཙོ་གི་ཐོབ་ཐང་རེད། ཡིན་ན་ཡང་སྤྱི་པ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ད་ལྟ་བར་དུ་མི་རབས་རྒན་པ་ཚོ་གི་དཀའ་ལས་བརྒྱབ་བཞག་རྒྱུ་གི། དབུས་གཙང་གི་རྒན་པ་ཚོ་གི་དཀའ་ལས་བརྒྱབ་བཞག་རྒྱུ་འདི་དཀོན་མཆོག་གསུམ་ཚེ་ཚོ་གློད་ཡ་ཡོད་མ་རེད་ད་ང་ཚོ། འདི་གློད་ན་ང་ཚོ་མི་རིགས་རྩ་མེད་འགྲོ་གི་རེད་ད། མི་རིགས་རྩ་མེད་འགྲོ་གི་རེད་ད། ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་གི་གང་དགོས་ཅིག་འགྲིག་གི་མ་རེད། ང་ཚོ་མི་རིགས་རྩ་མེད་འགྲོ་གི་རེད་ད། ཇོ་བོ་རིན་པོ་ལ་ཡིན་ད། འདི་བྱེད་དུས་ཙམ་པ་དེ་འདྲའི་གི་སྐད་ཆ་ཟང་ངེ་ཟིང་ངེ་དེ་ཚོ་མགོ་སྲིད་སྐྱོང་ཡིན་ན་འདྲ་རོ། སུ་ཡིན་ན་འདྲ། ང་ཚོ་ཆབ་སྲིད་ཀྱི་འགོ་ཁྲིད་མཁན་སུ་ཡིན་ན་རོ། དེ་འདྲའི་གི་སྐད་ཆ་བཤད་དུས་ཙམ་པ་ལ་ང་ཚོ་ཆོལ་ཁ་མ་ཡིན་པ། ཆོས་ལུགས་མ་ཡིན་པ། ཚང་མས་ཀྱི་ཁ་གཅིག་གྲགས་བྱས་ནས་འདི་ནོར་ཤག་ལབ་ནས་མཛུབ་གུ་བཙུགས་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། འདི་ཡིན་དུས་ཙམ་པ་ཚང་མ་ལོ་འདི་ཐུགས་ལ་འཇགས་རོགས་བྱེད། ང་དངོས་གནས་ཁོ་རང་སློབ་སྦྱོང་མེད། གང་སྐུ་ཅི་མེད། ཤེས་ཡོན་མེད་རོ། ཡིན་ན་ཡང་བོད་སྤྱི་པ། བོད་ཆོལ་ཁ་གསུམ་གྱི་བར་ལ་སེར་ཀ་སྟོན་མཁན་སླེབས་ན། སེར་ཀ་གས་ཡ་གི་ལས་ཀ་བྱེད་མཁན་དེ་འདྲ་ཡིན་ན་རོ། མཐའ་གཅིག་ཏུ་ང་རང་གི་སྤུན་ཀྱག་ཡིན་ན་ཡང་རོ། ང་ངོ་རྒོལ་རྒྱབ་ཐུབ་མཁན་གྱི་མི་ཅིག་ཡིན་རོ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་བློ་ཁོག་བཞག་རོགས་བྱེད། ཐུགས་རྗེ་གཟིགས། ལགས་སོ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས།